ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། ཁྱེད་ཚོ་དེ་རིང་འདི་ལ་བརྗོད་གཞི་འདྲ་བོ་གཉིས་སྤྲད་སོང་། བློ་སྦྱོང་གཅིག་བྱས། ཨ་ནི་སྒོམ་གྱི་སྐོར་ལབ་རོགས་བྱེད་ལབ་ཤག་ཁྱེད་ཚོ་ག་རེ་འདོད་པ་སྔོན་ལ་ཡོད། འོ་འདི་སྔོན་ལབ་གི། དེ་རིང་ཡིན་རྒྱུ་འདིར་ད་ང་ཚོ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་འགྲོ་ཡ་བྱེད། ཆུ་ཚོད་1་ལབ་ཡ་བྱས། ཨ་ནི་ཆུ་ཚོད་ཕྱེད་ཀ་འདི་བློ་སྦྱོང་ལབ་ཡ་བྱས། ཆུ་ཚོད་ཕྱེད་ཀ་འདི་སྒོམ་ལབ་ཡ་བྱས། འདུག་སེ་ཕྱིན་འགྲོ་ཡ་འགྲོ་བྱེད། ཁྱོད་ཚོ་ག་འདི་སྔོན་ལ་འདོད་པ་ཡོད། འོ་འདི་སྔོན་ལ་ལབ་དགོས་ངེས། སྒོམ་གྱི་སྐོར་ལ་སྦྱང་འདོད་སྔོན་ལ་ཡོད་ཡ། བློ་སྦྱོང་སྐོར་ལ་སྦྱང་འདོད་སྔོན་ལ་ཡོད། བློ་སྦྱོང་སྔོན་ལ་བྱེད་ཀྱིན་པས། ཡ་ཡ། ཨ་ནི་བློ་སྦྱོང་རང་འགྲོ་གིན་ད། ད་ང་ཚོ་ཆུ་ཚོད་བཀག་འོ་རོ། ཆུ་ཚོད་ཕྱེད་ཀ་ངས་འདི་ཁ་པར་ནང་བཀག་འོ། ཡང་ང་ཚོ་སྐད་ཆ་གཅིག་བཤད་ན་ཡང་བེད་འགྲོ་ཞེས་ཧ་གོ་མ་ར། ཨ་ནི། ད་ཆུ་ཚོད་ཕྱེད་ཀ་སྔོན་ལ་འདི་བཀག་བཞག་ར། ཡ། ད་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ད་ག་ལ་བར་ད་བརྗོད་གཞི་ཞིག་ཏུ། བློ་སྦྱོང་དང་འདི་གཉིས་ད་ཅིག་གྲྭ་པ་ཨ་ནེ་འདི་ཚོ་ད་ཕལ་ཆེར་ཧ་གོ་ཡོད་ཀྱི་རེད། ད་གྲྭ་པ་ཨ་ནེ་མ་ཡིན་པ་ཚོ་ད་ཏོག་ཙམ་ཅིག་གསར་པ་འདྲ་བོ་ཞིག་ཆགས་སྲིད་ཀྱི་རེད་ད། འདི་ནང་ལ་ཡང་ཁྱེད་ཚོ་མང་པོ་ཅིག་ཡང་འདི་སྐོར་ལ་སྦྱང་མྱོང་ཡོད་སྲིད་ཀྱི་རེད། ད་འདི་ངས་ཞུ་ཐུབ་མ་རེད། ཡིན་ན་ཡང་གལ་སྲིད་སྦྱང་མྱོང་མེད་ན་ཐེངས་མ་དང་པོ་ཡིན་ན་གསར་པ་རང་ཆགས་འགྲོ་གི་ཡོད་རེད། ཁྱེད་རང་ཚོ་ནང་ལོགས་ཡ་བོད་སྐད་མ་གོ་མཁན་དེ་འདྲ་མེད་ཨ། བོད་སྐད་མ་གོ་མཁན་དེ་འདྲ་ཡོད། བོད་སྐད་མ་ཤེས་མཁན་དེ་འདྲ་ཡོད། ཚང་མ་ལ་བོད་སྐད་གོ་ར། འོ་ཡ། འོ་འདི་བྱས། ད་ང་ཚོ་བློ་སྦྱོང་སྐོར་ལ་དང་པོ་ཞུ་ཡ་བྱས་ར། ད་བློ་སྦྱོང་འདི། ད་བློ་སྦྱོང་ལབ་ཡ་ཞིག་འདུག་ཨ། ད་ལྟ་བློ་སྦྱོང་ནང་ལོགས་ནས་ཁྱོད་ཚོ་གིས་ང་ལ་ཡ་རེ་སྐུལ་བྱས་ཏེ་འདི་རེད། བློ་སྦྱོང་ཚིག་བརྒྱད་མ་ཟེར་ཞིག་འདུག་དེའི་སྐོར་ལ་ལབ་རོགས་གྱིས་ལབ་ཤག་ད་ཡི་གེ་ནང་ལ་འདི་བཀོད་ཤག་ཅེས་བློ་སྦྱོང་ད་དཔེ་མང་པོ་ཡོད་རེད། ར། བློ་སྦྱོང་གི་ད་དཔེ་ཆ་ལྟ་ག་འགྲོ་ན་ད་ཞེ་པོ་མང་པོ་རེད། ད་བློ་སྦྱོང་མང་པོ་ཞེ་པོ་རེད། ད་ཡིན་ནའི་འདིའི་ནང་ལོགས་ལ་ཡང་གྲགས་ཆེ་བ་གཅིག་བློ་སྦྱོང་ཚིག་བརྒྱད་མ་དེ་རེད་ད། བློ་སྦྱོང་ཚིག་བརྒྱད་མ་དེ་བསྡུས་བསྡུས་ཞེ་པོ་ཅིག་ཡོད་རེད་ད། ར། བསྡུས་བསྡུས་ཞེ་པོ་ཅིག་ཡོད་རེད། ད་འདི་ག་འདྲས་རེད་ག་འདྲས་རེད་ལབ་ཡ་ཅིག་ཡོད་རེད། འདི་འགྲེལ་བཤད་འདི་པ་དང་པོ་ཅིག་ཞུས་ན་བསམ་སོང་ར། ད་དང་པོ། བློ་སྦྱོང་ཚིག་བརྒྱད་མ་ཨ་ནི་བརྩམས་མཁན་སུ་རེད་པས། འདི་མ་བྲིས་མཁན་ཅིག་ཡོད་ར། བརྩམས་མཁན་དེ་སུ་རེད་ལབ་ན། དགེ་བཤེས་གླང་རི་ཐང་པ་ཟེར་དེ་རེད་ད། དགེ་བཤེས་གླང་རི་ཐང་པ་ཟེར་ར། འོ་རེད། ཁོ་རང་གི་མཚན་དངོས་གནས་དེ་ག་རེ་ལབ་ན་འདི་རེད་ད། རྡོ་རྗེ་སེང་གེ་ཟེར་ཁོ་རང་མིང་། ཁོ་རང་གི་མཚན་དེ་རབ་བྱུང་གི་མཚན་ཡིན་ཟེར་ཏེ། རྡོ་རྗེ་སེང་གེ་ཟེར་ཅིག་ཡོད་ར། དེ་གྲྭ་པའི་གི་རབ་བྱུང་གི་མཚན་ཆགས་བསྡད་ཡོད་རེད། ད་ཁོ་རང་གི་གྲྭ་པ་མ་བྱེད་སྔོན་ནས་ཁོ་རང་གི་མཚན་ཅིག་དགོས་ར། ད་དེ་ག་རེ་ཡིན་མིན་ངས་མང་པོ་བཙལ་ཡིན་ཏེ་རག་མ་སོང་། མཚན་ངོ་མ་དེ་ག་རེ་ཡིན་ལབ་ཀྱི་ཡོད་ཧ་གོ་མ་སོང་། ད་ཁོ་རང་གི་མཚན་དངོས་གནས་ད་རབ་བྱུང་གི་མཚན་དེ་ལ་རྡོ་རྗེ་སེང་གེ་ཟེར་ལབ་ཀྱི་ཡོད་ད། ཚང་མ་ལོ་འགྲིག་སེ། འགྲིག་སོང་། ད་ཁོ་རང་ལ་མིང་འདོགས་ཅིག་ཧ་གོ་ཡོད། མིང་འདོགས། ཁྱེད་རང་ཚོ་མཁྱེན་གྱི་ཡོད། མིང་འདོགས་ལབ་ན། མི་གཞན་དག་གི་མིང་བཟོས་བཏགས་བཞག་རྒྱུ་ཅིག་ཡོད་ར། མིང་དངོས་གནས་མ་ཡིན་པ་མིང་འདོགས་ཅིག་ཡོད་ར། ད་ཁོ་རང་ནིག་ནེམ་ཟེར་གྱི་ར། འདི་ལ་ག་རེ་ཟེར་གྱི་ཡོད་རེད། གླང་ཐང་ངུ་ནག་པ་ཟེར་གྱི་ཡོད་རེད་ད། གླང་ཐང་ངུ་ནག་པ་ཟེར་གྱི་ཡོད་རེད། ངུ་ནག་པ་ག་རེ་བྱས་ནས་གསུངས་པ་རེད། ཁོ་རང་ནམ་རྒྱུན་བྱང་ཆུབ་ཀྱི་སེམས་སྒོམ་བསྡད་ཀྱི་ཡོད་ར། ཨ་ནི་མ་ཆོས་གསུང་དུས་ཡིན་ན་འདྲ་འདུག་ཁོ་རང་སྒོམ་སྐྱོན་དུས་ཡིན་ན་ག་དུས་ཡིན་ན་ངུ་བཞུགས་ཀྱི་ཡོད་ཟེར་ར། ཨ་ནི་ཁོ་རང་མི་ལ་ཆོས་དཔེ་ཆ་བསླབ་བྱེད་དུས་ངུ་བཞག་གི་ཡོད་ཟེར་ར། ཞེ་པོ་ངུ་གི་ཡོད་ཟེར་ར། མི་ཚོ་ངུ་ནག་པ་ཟེར་མིང་བཏགས་ཡོད་ཟེར་ར། ཁ་ཤས་ཀྱིས་འདི་ངུ་ནག་པ་མ་རེད། བོད་ཡིག་ཡི་གེ་བྲིས་དུས་ངོ་ནག་པ་ཟེར་བྲིས་པ་རེད། ངོ་ནག་པོ་ཞལ་རས་དེ་ནག་པོ་ཡོད་རེད། ད་ཞལ་རས་ནག་པོ་ལབ་ཡ་དེ་ཁོ་རང་ཤ་མདོག་ནག་པོ་ཡོད་ཟེར་ལབ་ཡོད་མ་རེད་ད། ག་རེ་ཟེར་དགོས་ལབ་ན། ཁྱོན་ནས་བཞད་མོ་བཞད་ཀྱི་མ་རེད་ཟེར་གྱི་འདུག་ག་དུས་ཡིན་ན་གི་དཔེ་སྙིང་རྗེ་རྐྱང་རྐྱང་སྒོམ་བསྡད་མཁན་ཞིག་ཡིན་ཙང་བྱང་སེམས་དཔའ་ཅིག་རེད་དོ། ཨ་ནི་ཤོང་བསྡད་ནས་ག་དུས་ཡིན་ན་ཞལ་རས་གང་ག་ནག་པོ་འདྲ་བཟོས་ས་རེད་བ། ཨ་ནི་འདི་གི་གླང་ཐང་ངོ་ནག་པ་ཟེར་ལབ་པ་རེད། ད་ཡིན་ནའི་གི་མང་ཆེ་ཡོངས་གྲགས་བྲིས་དུས་ངུ་ནག་པ་རང་བྲིས་ཀྱི་འདུག་ཁྱེད་ཚོ་བྲིས་དུས་ཙམ་པ་ལ་ངུ་ནག་པ་ཟེར་བྲིས་ཡོད། ད་གླང་ཐང་ངུ་ནག་པ་ཟེར་མིང་སྐད་གྲགས་ཚ་བོ་འདྲ་བྱུང་རེད། ད་ཁོ་རང་ལ་ཡ་གླང་རི་ཐང་པ་ག་རེ་བྱས་ནས་གསུངས་པ་རེད། གླང་རི་ཐང་པ་ལ་མིང་དེ་ག་འདྲས་ཐོབ་རེད་ཟེར་བརྗོད་ར། དེ་ག་རེ་ལབ་ན། འཕན་པོ་ཁོ་རང་ སྤྱིར་བཏང་ནས་འཁྲུངས་ས་ལུང་པ་དེ་འཕན་པོ་རེད། ཨ་ནི་ཁོ་རང་གི་དགོན་པ་ཅིག་ཕྱག་བཏབ་པ་རེད། དགོན་པ་དེ་ལུང་པ་ད་ག་རང་གླང་རི་ཐང་པ་ཟེར་ཡོད་ར། ལུང་པ་ད་ག་རང་འཕན་པོའི་ལུང་པ་ཡིན་ཟེར་ར། ལུང་པ་དེའི་མིང་ལ་ཡ་གླང་རི་ཐང་པ་ཟེར་ཡོད་ཟེར་ར། འདིའི་དགོན་པ་དེ་ཕྱག་བཏབ་མཁན་དེ་ད་ཁོ་རང་ཡིན་ཙང་ཨ་ནི་དགེ་བཤེས་གླང་རི་ཐང་པ་ཟེར་མིང་དེ་ཐོབ་སྟངས་འདྲ་བོ་དེ་ཨེ་འདྲ་ཞིག་ཐོབ་པ་རེད་ཟེར་ད། ད་ངོ་སྤྲོད་འདྲ་བོ་ཞུས་ན། འགྲིག་སེ། ཚང་མ་ལོ་དགེ་བཤེས་གླང་རི་ཐང་པའི་སྐོར་ལ་ངོ་སྤྲོད་བིག་བིག་འདྲ་བོ་ཞུས་ན། སྤྱིར་བཏང་ནི་མཛད་པ་པོ་ངོ་སྤྲོད་ཟེར་དེ་གལ་ཆེན་པོ་ཞིག་རེད་དོ། ཨ་ནི་བིག་བིག་འདྲ་བོ་ཞུས་ན་དེ་འདྲ་འདྲ་བོ་ཞིག་རེད། ད་དགེ་བཤེས་གླང་རི་ཐང་པ་དེ། ཨ་ནི། ག་ཞུ་བ་རེད། ད་ཁོ་རང་གི་ལོ་རྒྱུས་ད་ཆ་ཚང་ང་ཚོ་ཞུས་ཐུབ་ཀྱི་མ་རེད་ལ། ད་བིག་བིག་འདྲ་བོ་ཞུས་ན། ད་ཉམས་ལེན་པ་ཞེ་པོ་ཅིག་ཡིན་པ་དེ། ག་འདྲ་ཧ་གོ་ཟེར་ན་ཉིན་དགེ་བཤེས་གླང་རི་ཐང་པ་ལ་དཔེ་ཆོས་མ་གསུང་དུས་ཙམ་པ་ལ་མི་ཞེ་པོ་ཅིག་ཕེབས་ཀྱི་ཡོད་ས་རེད་གསུང་ཆོས་ཉན་ག་སྦྱིན་བདག་ཆེན་པོ་དེ་འདྲ་ཚོང་པ་དེ་འདྲས་ཕེབས་ཀྱི་ཡོད་ས་རེད། བོད་ཀྱི་སྐུ་དྲག་དེ་འདྲས་ཡོང་གི་ཡོད་ས་རེད། ད་དགེ་བཤེས་གླང་རི་ཐང་པ་གསུང་ཆོས་ལ་ད་དཔེ་འཚང་ཁ་ཡོད་ས་རེད་མི་གང་ག་ཨ་ནི་ཉི་མ་གཅིག་གསུང་ཆོས་གནང་བསྡད་པའི་ཁ་ཐུག་ལ། ཨ་མ་གཅིག་ཡོང་རྗེས་སྤུ་གུ་གཅིག་ཁྱེར་སླེབས་ནས་ཨ་ནི། ད་ཁྱེད་རང་གི་སྤུ་གུ་འདི་འདི་རེད། ཉར་ཉར་ཤོག་ཟེར་ལབ་ནས་ཁོ་རང་བཞུགས་ཁྲི་སྒང་ལ་ཡོད་ཟེར་བ། བཞུགས་ཁྲི་སྒང་ལ་བཞུགས་བསྡད་ཡོད་ཟེར་ཆོས་གསུང་བསྡད་ཡོད་ཁ་ཐུག་ལ། ལམ་སང་ཨ་མ་འདི་ཡོང་ནས་ཁྱོད་སྤུ་གུ་འདི། ཡ། ཁྱེད་རང་གི་སྤུ་གུ་འདི་རེད་ད་བདག་པོ་རྒྱོབ་ལབ་དང་། ཡ་ཞུས་རེད་ཟེར། ད་འདི་ཞུ་དུས་དགེ་བཤེས་གླང་རི་ཐང་པ་ག་གེ་གསུངས་མ་ཟེར་ལགས་སོ་ཟེར་ལ་ཡ་བཞེས་བཞག་དོ་སྤུ་གུ་དེ་ཡ་ལེན་བཞག་རེད་ཟེར། ལེན་བཞག་དུས་ད་དང་པོ་ད་ཁྱེད་ཚོར་བ་སྐྱེ་བྱུང་མ་དེ་ནས་དགེ་བཤེས་གླང་རི་ཐང་པ་ཁོ་རང་གི་ནམ་རྒྱུན་དད་པ་བྱེད་དེ་ངའི་ཨ་མ་ལགས་བརྗོད་ཟེར། ཨ་མ་ཡག་པོ་ཞུ་བརྗོད་ཟེར། ནམ་རྒྱུན་དགེ་བཤེས་ལགས་ལ་དཔེ་དད་པ་བྱེད་འདི་དེ་ངས་བྱེད། དེ་ཨ་མ་ལགས་དེ་ལ་སྐད་བཏང་ནས་སྤུ་གུ་འདི་རྩིས་སྤྲད་དོ། དེ་ཁྱོད་འདི་བདག་པོ་ཡག་པོ་རྒྱག་ཨ། སྤུ་གུ་འདི་ལ་ཁྱོད་སྐྱོན་ཆ་མེད་པ་བྱེད་དགོས་རེད་ད། སྤུ་གུ་དེ་ཡག་པོ་ཁྱོད་རང་གིས་བདག་པོ་རྒྱག་དགོས་རེད་ད་ལབ་ནས་བཀའ་བཏང་རེད་ཟེར། དེ་ནས་ཨ་མ་ལགས་ཀྱིས་མི་སྤུ་གུ་དེ་གསོས་ནས་ཁོ་རང་གི་སྤུ་གུ་ནང་བཞིན་གསོས་ཡོད་ཟེར། དཔེ་མི་སྲིད་ག་ལ་བར་ད་དཔེ་དངོས་གནས་སོ་སོའི་སྤུ་གུ་ནང་བཞིན་བརྩེ་བ་སླེབས་ཡོད་ཟེར་བ། དེ་ནས་ད་དེ་ནས་དགེ་བཤེས་གླང་རི་ཐང་པ་ལ་ད་སྐད་ཆ་མང་པོ་བྱུང་ད་གྲྭ་པ་ཡིན་ས་མ་རེད། གང་ཡང་ཁོ་ལ་སྤུ་གུ་འདུག་བ་ཟེར་ཆོག་ད་སྐད་ཆ་འདི་ལེགས་ཡོད། ད་དགེ་བཤེས་གླང་རི་ཐང་པ་གི་ནང་ལོགས་ནས་ཁོ་རང་ལ་གསུང་ཆོས་ཞུ་མཁན་གྱི་ད་གདུལ་བྱ་མང་པོ་ཡོད་རེད་བ། དེ་གའི་ནང་ལོགས་ད་མང་པོ་ཅིག་སྐུ་དྲག་དེ་འདྲའི་ནང་ལོགས་ནས་ཁོ་རང་ལ་ཡ་ཏིས་ཅིག་ད་ལྟ་ཚུལ་འདྲ་བོ་དེ་ཡོང་གི་ཡོད་ཟེར་བ། ཨ་ནི་དགེ་བཤེས་གླང་རི་ཐང་པ་དེ་དང་མཉམ་དུ་ལ་དགེ་བཤེས་གླང་རི་ཐང་པ་ཨ་ནི། ག་བ་ལ་ཕེབས་ཟེར་ན་ལུང་པ་ག་ས་ག་ལ་ཕེབས་དགོན་པ་དེ་ཚོ་ལ་ཕེབས་ནས་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་ཅིག་གནང་རེད། ད་དགོན་པ་ལ་ཡོད། མཆོད་འབུལ་འདི་འདྲའི་ད་གྲྭ་པ་ཚོ་ལ་གསོལ་ག་ཟེར་བ་རེད་ད། བསྙེན་བཀུར་ཞུ་ཞུ་ཅིག་རྒྱ་ཆེན་པོ་ཞིག་གནང་ཡིན་ས་རེད། འདི་ག་རེ་བྱས་གནང་རེད་ཟེར་སྐད་ཆ་དྲིས་དུས་སྡིག་པ་དག་ཐབས་བྱེད་ཀྱི་ཡོད་ཟེར། ལབ་ནས་རིན་པོ་ཆེ་གིས་འདི་གསུངས་ཡིན་ས་ར། ད་འདི་གསུངས་དུས་མི་ཚོ་ད་དུང་དོགས་པ་མང་ས་ད། ད་ཁོ་ད་ད་གྲྭ་པ་ཡིན་ས་བ་རེད་ད་ཁོ་སྡིག་པ་དག་ཐབས་བྱེད་ཀྱི་འདུག་ཨ། ཨེ་འདྲ་ལབ་རེད་ཟེར་ད། ག་ད་ཁོ་འདི་འདྲས་ཞིག་ད་སྐད་ཆ་འདི་འདྲས་བྱུང་ཡིན་ས་རེད། ད་ཡིན་ནའི་གི་གནས་ཚུལ་དེ་འདུག་བསྡད་ཡིན་ཟེར་ད། དེ་ནས་ལོ་ཁ་ཤས་ཀྱི་སྤུ་གུ་དེ་ཆེན་པོ་ཆགས་འོ་ར། ལོ་ཁ་ཤས་བྱས་ནས་ཨ་ནི། ཕ་མ་དེ་གཉིས་ཀྱིས་ཨ་ནི་དགེ་བཤེས་གླང་རི་ཐང་པ་རྩ་ལ་ཡོང་བྱས་ཡང་། ཨ་ནི་སྤུ་གུ་དེ་མར་སྤྲད་རོགས་བྱེད་ལབ་རེད་ཟེར་ད་ཨ་མ་དེ། སྤུ་གུ་དེ་ཡོད་ར། ཨ་མ་དེ་དང་ཨ་མ་དེ་གི་ཁྱོ་ག་ཡོད་ར་པ་ཕ་དེ་གཉིས་ཀ་མར་ཡོང་སྤུ་གུ་དེ་མར་སྤྲད་རོགས་བྱེད་ལབ་རེད་ཟེར། དགེ་བཤེས་གླང་རི་ཨོ་ཡ་ཡ་ཁྱོད་སྤུ་གུ་བསྡད་ཡོད་ཟེར་མར་སྤྲད་རེད་ཟེར་རང་ཅག་མར་སྤྲད་ཡ་རེད་ཟེར་ད་སྤུ་གུ་དེ། ད་སྤོ་བོ་མེད་ཡིན་མདོག་ཁ་པོ་ཞེ་པོ་ཆགས་སྡོད་ཟེར་ར། ཨ་མ་འདི་ཨ་མ་དངོས་གནས་འདི་གི་ད་ཨ་མ་དངོས་གནས་མ་ཡིན་པ་གཞན་དག་ཅིག་གསོ་བྱས་ར། ད་སྤོ་བོ་འདི་གི་ཁོ་རང་ཨ་མ་དངོས་གནས་འདི་འདི་རེད་བསམ་འདི་གི་ཟེར་ར། གསོ་འདི་ངས་བརྗོད་ར། ཨ་ནི་ཕ་གི་ཨ་མ་འདི་དང་སྤོ་བོ་གཉིས་བར་དུ་ལ་བརྩེ་བ་ཞེ་པོ་ཆགས་བསྡད་ཡོད་ཟེར། ཨ་ནི་འདིའི་སྒང་ལ། དགེ་བཤེས་ལགས་ཀྱིས་སྤུ་གུ་འདི་མར་སྤྲད་དུས་ད་ཨ་མ་འདི་གིས་སྤྲད་ཐུབ་ཀྱི་ཡོད་ས་མ་རེད། ཨ་མ་གཞན་དག་དེ་གིས་གསོས་ནས་རྒྱུན་རིང་པོ་ཆགས་ཚར་བ། ད་སྤྲད་ཐུབ་ཀྱི་ཡོད་ས་མ་རེད་བ། ཨ་ནི་ཁོ་ཚོས་ཀྱིས་ད་ཨ་མ་གཞན་དག་དེ་གིས་ཁོ་ཚོའི་ནང་མི་བརྗོད་ར་སྤུ་གུ་དེ་གི་ནང་མི་ཚོ་ལ་ཡ་ཨ་ནི། ད་ཁ་ལོ་ད་མ་ཚོ་འཁྲུག་པ་འདྲ་བོ་རྒྱག་དགོས་རེད་བ་ད། རྩོད་འདྲ་བོ་རྒྱག་ནས་ད་ཁྱོད་རང་ཚོ་སྔོན་མ་ག་ཅིན་དགེ་བཤེས་ལགས་ལ་ཕུལ་ཡིན་ཟེར་ཏེ། ད་ཁྱེད་རང་གཙང་མ་བཟོ་དགོས་ཡོད་ཟེར་ད། སྐད་ཆ་དེ་མ་ཟེར་ནས། ར་སྔོན་མ་ཁྱོད་ཚོ་གིས་དགེ་བཤེས་ལགས་མིང་ཆད་ངན་པ་ཞེ་པོ་བཟོས་ཡར་ཕུལ་ཡིན་པ་ཆགས་ཟེར། ད་དེ་འདྲའི་གནས་ཚུལ་ད་ག་རེ་བྱས་ནས་བྱུང་ད་མི་གང་ཡ་སྐད་བཏང་ཨ་ནི་གསལ་བཤད་རྒྱབ་བཅུག་ད། གསལ་བཤད་རྒྱབ་བཅུག་དུས་ཨ་ནི་ག་རེ་བྱས་ནས་བྱས་རེད་ཟེར་ལ་ནི་སྐད་ཆ་དྲིས་དུས་ཙམ་པ་ལ། སྙིང་རྗེ་ཁོ་གཉིས་ཁག་ཡོད་ས་མ་རེད་ཁོ་གཉིས་སྤུ་གུ་ཁྱོན་ནས་མ་བྱུང་ཡིན་ས་ར། ཁོ་གཉིས་ལ་སྤུ་གུ་ཅིག་མ་བྱུང་བ་བྱས། ད་སྤུ་གུ་བྱུང་བ་ཚང་མ་ད་གྲོངས་ཡིན་ས་ར། འདི་སྔོན་ལ་སྤུ་གུ་གཉིས་གསུམ་ཅིག་སྔོན་ལ་བྱུང་ཡིན་ས་རེད་ད་འདི་གྲོངས་ཡིན་ས་ར། ད་ སྤུ་གུ་གཅིག་བྱུང་བ་དེ་ཨ་ནི། སྐབས་དེ་དུས་འཕན་པོ་ལུང་པ་ཡིན་འདི་བ་ཅིག་ལ་ཨ་ནི་མོ་པ་སྐད་གྲགས་ཆེན་པོ་ཡོད་ཟེར། མོ་རྒྱག་མཁན་ཅིག་མོ་རྒྱག་མཁན་ཡོད། མོ་པ་དེ་དགེ་བཤེས་གླང་རི་ཐང་པ་ལ་ཞེ་དྲག་དགའ་གི་ཡོད་ས་མ་རེད་ནམ་རྒྱུན་ནས། ག་རེ་དགེ་བཤེས་གླང་རི་ཐང་པ་ལས་རྒྱུ་འབྲས་སྐོར་རྐྱང་ཡང་གསུང་གི་ཡོད་ས་ར། མོ་ལབ་ཡ་དེ་ཚོ་ཆོ་ཡོད་མ་རེད་ཟེར་འདི་འདྲ་གསུང་གི་ཡོད་ས་ར་གསུང་ཆོས་ནང་ལ། ད་ཁོ་ལ་ཨིན་ཇི་སྐད་ལ་ཞུས་ན་ཀ་སི་ཊོ་མར་ཉུང་འགྲོ་གི་ཡོད་ར། ཁོ་ལ་མོ་རྒྱག་མཁན་སླེབས་ཉུང་ཉུང་འགྲོ་གི་ཡོད་ས་ར་བ། ཁོ་རང་ནམ་རྒྱུན་ནས་དགེ་བཤེས་ལགས་ལ་དགའ་གི་ཡོད་ས་མ་རེད་བ། ཨ་ནི་ཁོས་གི་ག་ལབ་རེད་ཟེར་ན། ད་ཁྱེད་རང་སྤུ་གུ་དེ་སྐྱེས་པ་ད་ལམ་སང་ཁོ་རང་བླ་མ་ཆེན་པོ་གཅིག་ལ་ཡ་ཕར་རྩིས་སྤྲད་ཤོག་ལབ་རེད་ཟེར། ད་འོ་ན་བླ་མ་ཆེན་པོ་སུ་ལ་རྩིས་སྤྲད་འོ་ལབ། ད་སྐབས་དེ་དུས་ཀྱི་གཡས་གཡོན་གྱི་བླ་མ་སྐད་གྲགས་ཚ་ཤོས་དེ་དགེ་བཤེས་གླང་རི་ཐང་པ་ཡིན་ཟེར། ད་གླང་རི་ཐང་པ་ལ་རྩིས་སྤྲད་ཤོག་ལབ་རེད་ཟེར་ད། ཧ་གོ་སོང་། འདུག་སེ་བྱས་ནས་ཡ་ཕུལ་བཞག་འདུག་ཁོང་ཚོས། ད་སྤུ་གུ་དེ་གྲོངས་ཡོད་ས་མ་རེད་བ་བྱས། ད་སྤུ་གུ་དེ་བསྡད་ཡིན་ཟེར་བ། ད་འདུག་སེ་བྱས་ནས་ཡ་ཕུལ་རྒྱུ་ཡིན་ཟེར་ད། ཅེས་ད་དེ་ཅི་ད་སྐད་ཆ་ད་རྗེས་ལ་དགེ་བཤེས་གླང་རི་ཐང་པ་ལ་ཡ་ཞུས་ནས། ད་ཁྱེད་རང་གིས་འདི་འདྲའི་སོ་སོས་འདི་འདྲའི་མ་ཡིན་ན་ད་དུང་བྱས། ཨ་ནི་གཞི་ནས་ད་དགེ་བཤེས་ལགས་མར་གསལ་བཤད་གནང་ནས། ཨ་ནི་ཁ་སང་འདི་ག་ཟེར་བ་རེད། ད་འདི་དགོན་པ་ཁག་ལ་མཆོད་འབུལ་བྱེད་ག་འགྲོ་གི་ཡོད་ལབ་རོ། སྡིག་པ་དག་ཡ་གི་ཆེད་དུ། དེ་མི་རིན་པོ་ཆེ་གིས་འདི་སྡིག་པ་དག་ཐབས་གནང་ཡ་དེ། དེ་མོ་པ་དེ་གི་ཆེད་དུ་ཡིན་ས་ར། མོ་པ་དེ་གི་དཔེ་སྡིག་པ་ཚབས་ཆེན་པོ་ཞེ་པོ་དེ་འདྲ་བསགས་ཀྱི་ཡོད་ས་ར། དེ་གི་ཆེད་དུ་ལ་བསྙེན་བཀུར་རྒྱ་ཆེན་པོ་ཞེ་པོ་ཅིག་གནང་ནས། ཁོ་སྡིག་པ་དག་ཐབས་བྱས་ནས་དེ་འདྲ་ཅིག་གནང་འདུག་ཨ་ནི་དེ་སྐད་ཆ་དེ་ག་ལེ་ག་ལེ་ད་མོ་རྒྱག་མཁན་རྩ་ལ་མར་འགྲོ་དང་། སྐད་ཆ་དེ་འགྲོ་གི་རེད་བ། ད་ཁོ་རྩ་ལ་མར་འགྲོ་ནས། ཨ་ནི་མོ་པ་དེ་ཞེ་པོ་ཅིག་འགྱོད་པ་སྐྱེས་རེད་ཟེར་གི་ད། ད་ངས་བྱས་པ་དེ་ཞེ་པོ་ནོར་ཤག་ཟེར་ནས། འོ་ད་གང་ལྟར་ཉམས་ལེན་པ་དེ་འདྲ་ཅིག་ཡོད་ཡིན་ཟེར་བ། བྱས་ཙང་བློ་སྦྱོང་ཚིག་བརྒྱད་མའི་ཚིག་ཅིག་ཡོད་རེད། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་དབུལ་བ་གྱིས་ཟེར། ད་དངོས་གནས་ཉམས་ལེན་དེ་དུས་ནི་ཚིག་ནང་ལ་གསུངས་པ། ཁོ་རང་གི་ཚིག་ནང་ལ་གསུངས་པ་གཅིག་པོ་མ་རེད། དངོས་ཡོད་གནས་ཚུལ་ལ་ཡང་ལག་ལེན་འདི་བསྟར་འོང་དོ། འོ་ད་འདུག་སེ་བྱས་ནས་གླང་ཐང་ངུ་ནག་པ་ཟེར་ནས་གང་ལྟར། མི་ཚེ་གང་པོ་སྒོམ་སྐྱོན་དུས་ཡིན་ན་འདྲ་འདུག་ཨ་ནི་མར་མི་ལ་གསུང་ཆོས་གནང་དུས་ཡིན་ན་འདྲ་འདུག་ཞེ་པོ་ཅིག་བཤུམ་གྱི་ཡོད་ས་རེད། ད་བྱང་ཆུབ་ཀྱི་སེམས་སྐོར་ལ་འགྲེལ་བཤད་རྒྱབ་དེ་འདྲ་བྱེད་དུས་ངུ་ནས་ཞེ་པོ་ཅིག་ངུ་གི་ཡོད་ས་རེད་བ། ཨ་ནི་མིང་ཁོ་རང་ལ་ཡ་གླང་ཐང་ངུ་ནག་པ་ཟེར་མིང་འདི་ཐོབ་རེད་ཟེར། ད་གསལ་པོ་ཆགས་སོང་། འགྲིག་ས་ཚང་མ་ལོ། འོ་ད་དགེ་བཤེས་གླང་རི་ཐང་པའི་གི་ད་ལོ་རྒྱུས་བིག་བིག་འདྲ་བོ་ཞུས་ན། མཛད་པ་པོ་གི་ཆེ་བ་ཟེར་གྱི་ཡོད་རེད། ད་འདི་ཨ་བ་ས། འོ་ད་འདི་ཅིག་ཞུས་ན་དེ་འདྲ་འདྲ་བོ་བྱས། ད་དགེ་བཤེས་གླང་རི་ཐང་པ་འདི་ག་རེ་ལབ་ན་བཀའ་གདམས་པའི་དགེ་བཤེས་ད། ཇོ་བོ་བཀའ་གདམས་པ་ཟེར་ད། བཀའ་གདམས་པའི་དགེ་བཤེས་ཆགས་བསྡད་ཀྱི་རེད། ད་ཁྱེད་རང་ཚོ་བཀའ་གདམས་པ་ལབ་ན་ཧ་གོ་ཡོད་ག་རེ་ཟེར་གྱི་ཡོད་རེད། བཀའ་གདམས་པ་ཟེར་ན་ག་ལབ་པ། སྤུ་གུ་གཅིག་གིས་ལན་རྒྱབ་དང་ང་། བཀའ་གདམས་པ་ལབ་ན་དོན་དག་ག་རེ། བོད་ཡིག་གི་ཚིག་ཁོ་རང་ལ་ག་རེ་གོ་གི་འདུག་བཀའ་གདམས་པ་ཟེར་ན་ག་ལབ་ཡོད། གཅིག་ལབ་དང་གལ་ཡོད་མ། ནོར་ན་གལ་ཡོད་མ། ཁྱེད་རང་བསམ་པ་ག་རེ་བསམ་གི་འདུག་བཀའ་གདམས་པ་ཟེར་ན་དོན་དག་ག་རེ་རེད་བསམ་གི་འདུག་གཅིག་གསུངས་དང་། བཀའ་གདམས་པའི་དོན་དག་ག་རེ་རེད་བསམ་གི་འདུག་ཧ་གོ་ཡོད། བཀའ་གདམས་པ་ཟེར་ཏེ་མིང་དེ་ག་འདྲས་ཐོབ་རེད། མཁྱེན་གྱི་མེད་པས། སློབ་ཕྲུག་ནང་གཅིག་མི་ཤེས་པ་རེད། ད་བྱེད་དུས། ཡ། བཀའ་གདམས་པ་ལབ་ཡ་དེ་དོན་དག་འདི་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡོད་ར། བཀའ་དེ་ལ་སྡེ་སྣོད་གསུམ་མ་གཏོགས་འགྲོ་ཡ་མ་ར། ག་རེ་སྡེ་སྣོད་གསུམ་ག་རེ། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཚང་མ། ཧ་གོ་སོང་། སྐྱེས་བུ་གསུམ་གྱི་ལམ་གྱི་ནང་གདམས་ངག་ནང་ལ་ཕར་ཤར་ནས། ཨོ་ད་ག་རེ་དཀོན་མཆོག་མཁྱེན། ད་དེ་རིང་མང་པོ་ཡོང་གི་འདུག་ད། བཞག་ཤོག་ཞོགས་ཀས་ནས། དུས་ཚོད་འཕྲོ་བརླག་བཏང་། མཁྱེན་སོང་། བཀའ་གདམས་པ་ལབ་ཡ་དེ་ག་རེ་ལབ་ར། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་ཡ་ཅོ། དེ་ཚོ་ད་ལབ་ཡོད་རྒྱུ་ར་ཁྱེད་ཚོ་ལ། ཁྱེད་ཚོ་དེ་ལ་རྒན་ལགས་ཚོ་གསུངས་ཡོད་རྒྱུ་ར། སྐྱེས་བུ་ཆུང་འབྲིང་ཆེ་གསུམ་ཟེར་ཧ་གོ་ར། ཧ་གོ་ཡོད། འོ་ད་སྐྱེས་བུ་ཆུང་ངུ་གི་ཉམས་ལེན། ཡང་ན་སྐྱེས་བུ་འབྲིང་གི་ཉམས་ལེན། ཡང་ན་སྐྱེས་བུ་ཆེན་པོ་གི་ཉམས་ལེན་ནང་ཚུར་བསྒྲིལ་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ག་རེ། བཀའ་འགྱུར་པོ་ཏི་ག་ཚོད་རེད། བརྒྱ་དང་ད་དེ་རིང་སང་10ཡོད་ཟེར་བ་རེད་ད། ད་འདི་འདྲ་མ་འདྲ་ཡོད་ད། 10ཡོད་རེད། 10ལས་མང་ཡོད་རེད། ད་འདི་ཁོ་བཀའ་འགྱུར་རྙིང་མ་ཕྱོགས་བསྡུས་བྱེད་མཁན་མཁས་པ་དེ་ཚོ་འདུག་ད། ད་གང་ལྟར་སངས་རྒྱས་ཀྱི་བཀའ་འགྱུར་ནང་གི་ཆོས་ཚང་མ་ཚུར་བསྡུས་ན་ག་རེ། རྒྱལ་བའི་གི་བཀའ་ཚང་མ་ཚུར་བསྡུས་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ནང་ལ་ཚུར་བསྡུས་ནས་ད་འགྲེལ་བཤད་བརྒྱབ་ནས་ཨ་ནི། ཆོས་ མ་ད་ཉམས་ལེན་བྱེད་མཁན་ཟེར་ན་འདྲ་འདུག་ཆོས་མི་ལ་མར་གསུང་མཁན་ཡིན་ན་འདྲ། ད་འདི་ལ་ནི་བཀའ་གདམས་པ་ཟེར་གྱི་ཡོད། ད་དོན་དག་རྡོག་རྡོག་འདྲ་བཤད་ན་དེ་རེད་ད། འགྲིག་ས། ད་ཡང་འདི་ངས་བཟོས་རྒྱུ་མ་རེད་ད་ཡང་སྐད་ཆ་དེ། ཁུངས་ཡོད་རེད་ད་ད་ག་སེ་ལབ་ཀྱི་ཡོད་མ་རེད་ད། ཁུངས་ག་པར་ཡོད་རེད་ལབ་ན། ཁུངས་དེ་འདི་རེད་ད། བཀའ་གདམས་པའི་གི་ད་དགེ་བཤེས་ཡོད་ན་མེད་ན་སུ་རེད་ལབ་ན། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར། ཡ་ག་རེ་བྱས་སོང་། ཨ་དེ་ཐུག་ཡིན་ས་རེད། ཨོ། ཨོ་ཨོ་ཡ། ད་ལེགས་སོ། ཨོ་ཡ། ད་བཀའ་གདམས་པའི་དགེ་བཤེས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་ཡ་ཅིག་ཡོད་རེད། ཁོ་རང་གི་ཚིག་འདི་རེད་ད། ནམ་རྒྱུན་ང་ཚོ་ལམ་རིམ་དང་དེ་ཚོའི་སྒང་ལ་ཡོད། ངོ་མཚར་བཀའ་ནི་སྡེ་སྣོད་གསུམ་ཡིན་ཏེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་ལ། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར་ཟེར། ད་འདི་དཔེ་སྐད་གྲགས་ཚ་པོ་ཞེ་པོ་ཅིག་རེད་ད། བྱས་ཙང་འབྲོམ་སྟོན་པའི་གི་གསུང་རེད་ད་འདི། རྒྱལ་བ་འབྲོམ་སྟོན་པ་ད་བཀའ་གདམས་པའི་བླ་མ་གཙོ་བོ་སུ་རེད་ལབ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་རེད། བོད་ལ་བསྟན་པ་ཕྱི་དར་ཟེར་ཡ་ཅིག་ཡོད་ར། བཀའ་གདམས་འདི་ད་འགོ་བཙུགས་ས་འདྲ་བོ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྩི་གི་ཡོད་རེད་བ། ཇོ་བོ་རྗེ་གི་དཔལ་ལྡན་ཨ་ཏི་ཤ་གི་སློབ་མ་ད་སྐད་གྲགས་ཆེ་བ་གསུམ་ཡོད་རེད། དེའི་ནང་ནས་གཙོ་བོ་འདྲ་བོ་འདི་སུ་རེད་ལབ་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་ཡ་དེ་རེད་ད། འབྲོམ་རིན་པོ་ཆེ་ཟེར་ཡ་དེ། མཁྱེན་སོང་། འབྲོམ་སྟོན་པ། རྒྱལ་བ་འབྲོམ་སྟོན་པ་ཟེར་ཡ་དེ་རེད། ད་ཁོ་རང་གི་གསུང་དེ་དེ་རེད་ད། ངོ་མཚར་བཀའ་ནི་སྡེ་སྣོད་གསུམ་ནང་ནས་འདུས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་བཀའ་དེ། དེ་སྐྱེས་བུ་གསུམ་གྱི་ལམ་གྱི་ནང་ལ་ཕར་ཚུར་བསྡུས་ནས། ཨ་འོ་ས། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ། ཨ་འོ་ས། ཨ་ནི་འགྲོ་བ་གང་གིས་དྲངས་ཀྱང་། ད་འགྲོ་བ་སུ་ཡིས་འདིའི་རྗེས་སུ་འབྲངས་པ་ཡིན་ན་ཡང་མི་ཚེ་དོན་དང་ལྡན་པར་འགྱུར་གྱི་རེད་ཟེར་གསུངས་པ་ད། གསལ་པོ་ཆགས་སོང་། ཚིག་འདི་འགྲིག་སོང་། ཡང་མི་ཁ་ཤས་ཀྱིས་བཀའ་གདམས་པ་ལ་འགྲེལ་བཤད་ག་འདྲ་རྒྱག་ཡོད་ལབ་ན་སྙིང་རྗེ་མོ་ཡོད་ད་འདི། དེ་འདྲ་ཅིག་རྒྱག་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་གྱི་ཚིག་འབྲུ་རེ་རེ་ལ། ཚིག་འབྲུ་རེ་རེ་ཡོད་ར། ཡིག་འབྲུ། ཡིག་འབྲུ་རེ་རེ་ལ་ཡང་ཕར་མ་གཡུག་པ་བྱས། འདི་ཚང་མ་ནི་ག་རེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལབ་ན་འདྲ་འདུག་སྐྱེས་བུ་ཆུང་ངུ་གི་གདམས་ངག་ཡང་ན་སྐྱེས་བུ་འབྲིང་གི་གདམས་ངག་ཡང་ན་སྐྱེས་བུ་ཆེན་པོའི་གི་གདམས་ངག་ལ་ཡང་ཚུར་གོ་བ་ལེན་ཐུབ་མཁན། ཡང་འདི་སོ་སོས་ཉམས་ལེན་བྱེད་མཁན། སངས་རྒྱས་བཅོམ་ལྡན་འདས་བཀའ་འགྱུར་གྱི་ནང་ལོགས་ཚིག་འབྲུ་གཅིག་ཀྱང་མ་ལྷག་པ་བྱས། དེ་སྐྱེས་བུ་གསུམ་གྱི་ལམ་གྱི་ནང་ལོགས་ལ་ཡང་ཚུར་གདམས་ངག་ལ་ཆགས་ནས་ཨ་ནི་དཔེ་ཉམས་ལེན་བྱེད་མཁན། མི་ལ་ཕར་བཤད་མཁན། ད་འདི་འདྲ་ཅིག་ལ་བཀའ་གདམས་པ་ཟེར་གྱི་ཡོད་ད། ཨ་འོ་ས། བྱས་ཙང་བཀའ་གདམས་པ་ལབ་ཡ་དེ་དོན་དག་འདྲ་བོ་དེ་ད་རྗེས་མ་མི་ལ་བཀའ་གདམས་པ་ལབ་དགོས་རེད། ང་ཚང་མ། མི་ཚང་མས་ཤེས་ཀྱི་ཡོད་ར། བཀའ་གདམས་པ་བཀའ་གདམས་པ་ལབ་བྱེད་ཀྱི་རེད། ག་འདྲ་རེད་ཞིག་ལབ་དགོས། བཀའ་གདམས་པ་ལབ་ན་ག་རེ། དེ་ལབ་ཡ་ཡོད་པ་བྱེད་དགོས་རེད་ད་རྗེས་མ། འགྲིག་སོང་། བཀའ་གདམས་པའི་དོན་དག་ཤེས་སོང་། གོ་བ་རག་སོང་། འགྲིག་སོང་། ཚང་མ་ལོ་མཁྱེན་སོང་། ངས་ཞུས་པ་དེ་ཤེས་སོང་། འགྲིག་སོང་། འོ་ད་བཀའ་གདམས་པ་ཟེར་དོན་དག་འདྲ་བོ་འདི་བྱས། ཡ། ད། འདིར་ད། ད་བཀའ་གདམས་པ་འདི་ལ་ཨ་ནི་མི་འདྲ་བ་ག་འདྲས་འདྲ་བོ་ཅིག་ཁོ་རང་ནང་ཚན་འདྲ་བོ་ཅིག་དབྱེ་བ་འདི་གསུམ་ཡོད་རེད། བཀའ་གདམས་པ་འདི་ལ་གསུམ་ཡོད་རེད། ནམ་རྒྱུན་བཀའ་གདམས་གཞུང་པ་བ་ཟེར་ཅིག་ཡོད་རེད། བཀའ་གདམས་ལམ་རིམ་པ་ཟེར་ཅིག་ཡོད་རེད། དེ་ནས་ག་རེ། བཀའ་གདམས་མན་ངག་པ་ཟེར་ཅིག་བཀའ་གདམས་པ་ཁོ་རང་ནང་ལོགས་ལ་ར་ཆོས་ཉམས་ལེན་བྱེད་སྟངས་འདི་ལ་མི་འདྲ་བ་མི་འདྲ་གསུམ་ཡོད་རེད་ད། བཀའ་གདམས་གཞུང་པ་བ་ཟེར་གཅིག་བྱས། བཀའ་གདམས་ལམ་རིམ་པ་ཟེར་གཅིག་བྱས། ཨ་ནི་བཀའ་གདམས་ག་རེ། མན་ངག་པ་ཟེར་གསུམ་བྱུང་། ད་ཇོ་བོ་རྗེ་ནས་མར། ཚང་མ་ལ་འགྲིག་སོང་། འགྲིག་སོང་། འོ་ཡ། ད་བཀའ་གདམས་གཞུང་པ་བ་ཟེར་ན་ག་རེ། རེད་བ། བཀའ་གདམས་གཞུང་པ་བ་ཟེར་ན་ག་རེ། ངས་འདི་ག་རེ་བྱས་ངོ་སྤྲོད་བྱེད་པ་ལ། བློ་སྦྱོང་ཚིག་བརྒྱད་མ་དེ་བཀའ་གདམས་པའི་གཞུང་རེད་ད། བཀའ་གདམས་པའི་བླ་མ་གི་གཞུང་རེད་བ། འདི་ཡིན་ཙང་བཀའ་གདམས་པ་ཁོ་རང་དང་པོ་ངོ་སྤྲོད་ཞིག་མ་བྱས་ན་འགྲིག་མ་རེད་བ། ད་བཀའ་གདམས་གཞུང་པ་བ་ཟེར་ན་ག་རེ། དང་པོ། འགྲིག་སོང་། བཀའ་གདམས་གཞུང་པ་བ་ཟེར་ན། བཀའ་གདམས་གཞུང་དྲུག་ཟེར་ཅིག་སྐད་གྲགས་ཚ་བོ་ཅིག་འདིར་ད་བཀའ་གདམས་གཞུང་དྲུག་འདིར་ས་སྐྱ་གཉིས། སྐྱེ་ཚོམ་གཉིས། བསླབ་སྤྱོད་གཉིས་ཟེར། གཉིས་གཉིས་བྱས་དྲུག་ཡོད། ས་སྐྱ་གཉིས་ལབ་ན་ག་རེ་ལབ་ན་འདི་རེད། བྱང་ས་དང་མདོ་སྡེ་རྒྱན་ཟེར་དེ་རེད་ད་དཔེ་ཆ། བྱང་ས་དང་མདོ་སྡེ་རྒྱན་བྱས། ད་སྐྱེ་ཚོམ་གཉིས་ལབ་ཡ་དེ་ག་རེ་ལབ་ན་ང་ཚོ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུང་ཆོས་གནང་གི་ཡོད། སྤྱི་ཆོས་ཟེར་ཅིག་སྐྱེས་རབས་ཟེར་ཅིག་གནང་གི་ད། སྐྱེས་རབས་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་ཡོད་ར། ད་ཁ་འདི་ལ་དབྱིན་ཇི་གི་ཚིག་ལ་ཇ་ཀ་ཏ་ཏྲེ་ལི་ནི་ཞིག་ལབ་གི་ད། འོ་འདི་རེད་ད། ཨ་ནི་ཚོམས་ཟེར་ཅིག་ཡོད་རེད། འགྲིག་སོང་། གསལ་པོ་ཆགས་སོང་། ད་ གཞན་དག་ཅིག་ག་རེ་ལབ་ན་འདི་རེད། བསླབ་བཏུས་དང་སྤྱོད་འཇུག་ཟེར་དེ་རེད། བསླབ་སྤྱོད་གཉིས་ཟེར་དེ་བསླབ་བཏུས་དང་སྤྱོད་འཇུག་ཟེར། ད་བཀའ་གདམས་གཞུང་པ་པ་གིས་ཁོ་ཚོ་དཔེ་ཆ་ལྟ་སློབ་གཉེར་བྱེད། གཞུང་ལ་སློབ་སྦྱོང་བྱས་ནས་གཞུང་འདི་དྲུག་འདི་ད་གཙོ་བོ་སློབ་སྦྱོང་བྱས་ནས་བཀའ་གདམས་གཞུང་དྲུག་ཟེར་གྱི་ཡོད་ད། འདི་སློབ་སྦྱོང་བྱས་ནས་མར་བསླབ་ནས་འགྲོ་མཁན་གྱི་ད་བཀའ་གདམས་པ་འདི་ལ་བཀའ་གདམས་གཞུང་པ་པ་ཟེར་ལབ། ད་ཧ་གོ་སོང་། ཚང་མ་ལ་མཁྱེན་གསལ། བཀའ་གདམས་ག་རེ་ཟེར་རེད། གཞུང་པ་པ། གསལ་པོ་ཆགས་སོང་ཚང་མ་ལོ། འདི་བཀའ་གདམས་གཞུང་དྲུག་ཟེར་ཏེ། ད་འདི་བརྒྱུད་པ་འདྲ་བོ་འདི་བཀའ་གདམས་པའི་བླ་མ་ག་ནས་བརྒྱུད་རེད་ལབ་དུས་ཙམ་པ་ལ། དེ་གཉིས་ནས་བརྒྱུད་རེད། དགེ་བཤེས་འབྲོམ་སྟོན་པ། ད་གིན་ང་ཚོས་འབྲོམ་སྟོན་པ་ལབ་ཡིན་པ། འབྲོམ་སྟོན་པའི་གི་སློབ་མ་སུ་རེད་ལབ་ན་པོ་ཏོ་བ་ཟེར། བཀའ་གདམས་པའི་བླ་མ་པོ་ཏོ་བ་ཟེར། པོ་ཏོ་བ་གི་སློབ་མ་སུ་རེད་ལབ་ན་ཤ་ར་བ། ད་ད་ལྟ་དགེ་བཤེས་གླང་རི་ཐང་པ་འདི་དགེ་བཤེས་པོ་ཏོ་བའི་སློབ་མ་རེད་ད། ད་ལྟ་ང་ཚོ་དགེ་བཤེས་གླང་རི་ཐང་པ་ལབ་ཡོད་ཨ། བློ་སྦྱོང་ཚིག་བརྒྱད་མ་གསུང་མཁན་གྱི་ནི་གི་ཁོ་རང་དགེ་བཤེས་པོ་ཏོ་བའི་གི་ད་སློབ་མ་རེད། པོ་ཏོ་བའི་གི་སློབ་མ་ནང་ལ་སྐད་གྲགས་ཚ་ཤོས་དེ་གླང་ཤར་གཉིས་ཟེར་བ་རེད་ད། གླང་རི་ཐང་པ་དང་ཤ་ར་བ་གཉིས་ཟེར་བ་རེད་ད། ཤ་ར་བ་གི་མིང་དངོས་གནས་ག་རེ་ལབ་ན་ཡོན་ཏན་གྲགས་པ་ཟེར། ཤ་ར་བ་ཡོན་ཏན་གྲགས་པ་ཟེར། ཨ་ནི་གླང་རི་ཐང་པ་གི་མིང་དངོས་གནས་དེ་ག་རེ་ལབ་ན་གླང་ཐང་ག་རེ་རྡོ་རྗེ་སེང་གེ་ཟེར་གྱི་ཡོད་རེད་ད། གསལ་པོ་ཆགས་སོང་། ད་གིན་ངས་ཞུ་ཡ་དེ། འགྲིག་སོང་། ད་རྗེས་མ་ཧ་གོ་བོར་ད་དེ་ཚོ་ཡང་དེ་རྒྱབ་ལྗོངས་དེ་ཚོ་མ་ཤེས་ན། ཡིན་ཤག་ཤག་བྱས་འགྲོ་བསྡད་ན་རྒྱབ་ལྗོངས་གང་ག་ནག་ཁུང་ཆགས་བསྡད་མཁན་དེ་འདྲ་མང་པོ་འདུག་ཡ། ཅིག་དེབ་འདྲ་བོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་རེད། དེབ་འདི་གི་རྩོམ་པ་པོ་དང་འདི་གི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་མགོ་མ་ཚོས་ན་ཡང་གཞུང་འདི་ལ་བྲོ་བ་ཞེ་དྲག་ཁ་གི་མ་རེད་ད། གསལ་པོ་ཆགས་སོང་། འོ་ད་འདིར་ཚང་མ་ལོ་འགྲིག་སོང་། འདི་བར་དུ་གསལ་པོ་ཆགས་སོང་། ད་བཀའ་གདམས་གཞུང་པ་པ་ལབ་ཡ་འདི་ད་བཀའ་གདམས་པའི་བླ་མ་ནང་ལོགས་ལ་གཞུང་སློབ་སྦྱོང་བྱེད་མཁན་གྱི་ད་ཁོ་རང་ཚོ་གི་བརྒྱུད་པ་འདྲ་བོ་ཆེ་ཤོས་འདྲ་བོ་དེ་རེད་ད། ད་འདི་ནས་མར་ཏོག་ཙམ་མར་བསྡུས་རུ་འགྲོ་དུས། བསྡུས་རུ་འགྲོ་དུས་ག་རེ་ཆགས་ལབ་ན་ད་འདི་རེད། བཀའ་གདམས་ལམ་རིམ་པ་ཟེར་དེ་རེད་ད། ད་བཀའ་གདམས་ལམ་རིམ་པ་གིས་ད་གིན་བཀའ་གདམས་གཞུང་དྲུག་ཞིག་འདུག་དེ་སློབ་སྦྱོང་དམིགས་བསལ་གྱིས་གནང་གི་ཡོད་ས་མ་རེད་ཁོང་ཚོས། ཁོང་ཚོས་ག་ཅིག་གོ་རེད་ལབ་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་རྒྱུ་གི་བྱང་ཆུབ་ལམ་སྒྲོན་ཟེར་ཡོད་ར། ད་གིན་བཀའ་གདམས་གཞུང་པ་པ་གི་བྱང་ཆུབ་ལམ་སྒྲོན་གཙོ་བོ་རེད་ད་ཁོང་ཚོས་ཀྱི་སློབ་སྦྱོང་བྱས། ཡིན་ནའི་བྱང་ཆུབ་ལམ་སྒྲོན་མཉམ་དུ་ལ་གཞུང་དྲུག་ད་གིན་ངས་བཤད་སོང་། འདི་སྦྱངས་ནས་ཨ་ནི་ལམ་སྒྲོན་མཉམ་དུ་ལ་གཞུང་དྲུག་འདི། རྩ་བ་ལམ་སྒྲོན་བྱས། རྩ་བ་དེ་ག་རེ། ཇོ་བོ་རྗེ་གིས་མཛད་བཞག་རྒྱུ་ལམ་སྒྲོན་དེ་བྱས། ཧ་གོ་ར། ལམ་སྒྲོན་ཟེར་ཧ་གོ་ཡ། ལམ་གྱི་སྒྲོན་མ། བྱང་ཆུབ་ལམ་གྱི་སྒྲོན་མ་ཧ་གོ་ར། འོ་ད་འདི་གཙོ་བོ་བྱས། འདིའི་སྒང་ལ་ཁོང་ཚོ་ག་རེ་གཞུང་དྲུག་འདི་སྦྱང་གི་ཡོད་རེད། ད་ཁོང་ཚོ་ག་ཅིག་གོ་རེད། གཞུང་དྲུག་འདི་དམིགས་བསལ་མ་སྦྱང་བ་བྱས། ཨ་ནི་ལམ་རིམ། ཇོ་བོ་རྗེ་ཁོ་རང་གིས་གསུངས་བཞག་རྒྱུ་གི་ལམ་སྒྲོན་ཡོད་ར། དེའི་ནང་ལོགས་ལམ་གྱི་རིམ་པ་གཞུང་ད་ག་རང་ལ་བལྟས་ནས་གཞུང་གཞན་དག་མི་དགོས་བྱས། ད་ག་རང་བལྟས་ནས་འདི་ལམ་གྱི་རིམ་པ་བང་བསྒྲིགས་ནས་དགེ་རྒན་གྱིས་མར་བསླབ། ཨ་ནི་དགེ་ཕྲུག་ངོས་ནས་སྒོམ་རྒྱབ་སློབ་སྦྱོང་བྱེད་མཁན་དེ་ལ་བཀའ་གདམས་ལམ་རིམ་པ་ཟེར་བ། ད་འདི་ཚོ་གཞུང་ཆེན་པོ་དེ་འདྲའི་ཞེ་པོ་དེ་འདྲ་ལྟ་དགོས་མ་རེད་ད་ཁོང་ཚོ། འགྲིག་སེ། འདི་ལ་ག་ཟེར་བ་རེད། བཀའ་གདམས་ལམ་རིམ་པ་ཟེར་ད། གནའ་སྔ་མ་ཡང་འདི་འདྲའི་ཅིག་བྱུང་དང་། ཁ་སང་། ད་ཐམ་འདི་སུའི་བརྒྱུད་རེད་ལབ་ན། འདི་བཀའ་གདམས་པའི་བླ་མ་དགེ་བཤེས་དགོན་པ་བ་ཟེར་དེ་ནས་བརྒྱུད་རེད་ད། ཨ་ནི་དེ་ནས་འདི་བ་རེད་གནས་ཡུལ་ཟུར་པ་ཟེར་དེ། ད་དེ་ནས་མར་བརྒྱུད་བཞག་རྒྱུ་དེ་ལ་བཀའ་གདམས་ལམ་རིམ་པ་ཟེར་ད། དགེ་བཤེས་དགོན་པ་བ་རེད་བ། བཀའ་གདམས་པའི་དགེ་བཤེས་དགོན་པ་བ་ནས་གནས་ཡུལ་ཟུར་པ་ཟེར་ཡ་ཅིག་རེད། ད་དེ་ནས་མར་བརྒྱུད་བཞག་རྒྱུ་དེ་རེད་ད། སློབ་ཕྲུག་ཚོ་འགྲིག་ས། ད་ལྟ་བར་དུ་བསྟན་བཞག་རྒྱུ་ཚང་མ་ར་འཕྲོད་ས། དཀའ་ལས་ཁག་པོ་འདྲ་ཞིག་འདུག་མཁྲེགས་པོ་འདྲ་ཞིག་འདུག་མི་འདུག་ཨ། ཚང་མ་ལོ་ལས་སླ་པོ་འདུག་ཨ། འོ་ད་འདི་བྱས། ཡ་ད་འདི་འགྲིག་པ་བྱས། ད་བཀའ་གདམས་མན་ངག་པ་ཟེར་ཡ་དེ་རེད། ད་བཀའ་གདམས་མན་ངག་པ་ལབ་ཡ་ཅིག་ཡོད་ར། དེ་ཁོ་ན་ཚོ་གི་ཡང་བྱང་ཆུབ་ལམ་སྒྲོན་དེ་ཡིན་ད་གཙོ་བོ་ད་བྱང་ཆུབ་ལམ་སྒྲོན་རེད་ཁོ་ཚོས་ལབ་ཡ་དེ། ཡིན་ནའི་གི་ཁ་ཐུག་ཁོ་རང་ལམ་སྒྲོན་ཁོ་རང་ལ་ཁ་ཐུག་ཁ་ཐུག་ཁ་ཐུག་འགྲོ་མ་དགོས་པ་བྱས། ལམ་སྒྲོན་ནང་ལོགས་ཀྱི་ཡོད་ར། ད་བྱང་ཆུབ་ཀྱི་སེམས་ཡིན་ན་འདྲ་འདུག་དཔེར་ན་སྟོང་པ་ཉིད་སྐོར་འདྲ་བོ་བྱས་ན། རྟེན་འབྲེལ་སྙིང་པོ་གི་མདོ་འདྲ་བོ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ཅོ། འོ་ད་འདི་འདྲའི་འདྲ་བོ་ཆུང་ཆུང་ཅིག་ལབ། བླ་མའི་གི་སྟོང་པ་ཉིད་སྐོར་ལ་འགྲེལ་བཤད་རྒྱབ། དཔེ་ཞེ་པོ་འདི་འདྲ་འགྲོ་མ་དགོས་པ་བྱས། མན་ངག་རང་བྱས། བླ་མའི་གི་ཐབས་མཁས་པ་གི་མན་ངག་བསྟན། ད་འདི་ཚོ་གདུལ་བྱ་ཞེ་པོ་དབང་པོ་རྣོ་པོ་མ་གཏོགས་དཀའ་ལས་ཁག་པོ་རེད་ཨ། གཞུང་འདི་འདྲ་སློབ་སྦྱོང་བྱེད་དགོས་པར་རྡོག་རྡོག་ཅིག་ལབ་བྱས་ད་ཁོ་ལ། ཨ་ཧོ་ས། ད་དཔེར་ན། ལམ་སྒྲོན་ཡིན་ན་ལམ་སྒྲོན་ཆ་ཚང་བསླབ་མི་དགོས་པ་བྱས། ལམ་སྒྲོན་ནང་ལོགས་ཀྱི་བང་སྒྲིག་གནད་འགག་གནད་འགག་རྡོག་རྡོག་དེ་མར་བསླབ་བྱས་ད། ཨ་ནི་ཁོ་རང་དགེ་ཕྲུག་དེ་ཚོ་ཡིན་ན་དེ་སྒོམ་རྒྱབ་བྱས། ད་འདུག་སེ་འགྲོ་མཁན་དེ་ལ་ད་བཀའ་གདམས་མན་ངག་པ་ཟེར། ད་མིང་ཁོ་རང་མན་ངག་ལབ་འདུག་ཡ། མན་ངག་ཟེར་ན་ཧ་གོ་འདུག་གདམས་ངག་ཁོ་རང་ཕར་རྡོག་རྡོག་སྤྲད་ཤག་ད། ཁོ་ད་གཞུང་ཆེན་པོ་དེ་ཚོ་ཕར་བསྡུར་བསྡུར་བསྡུར་འགྲོ་གི་འདུག་གཞུང་པ་པ་ནས་ལམ་རིམ་པ་ཚོ་བསྡུས་འདུག་བསྡུར་འགྲོ་ས། ད་ལམ་རིམ་པ་ནས་མན་ངག་པ་དེ་ཞེ་པོ་བསྡུར་འགྲོ་ད། ད་དེ་ཚོ་གདུལ་བྱ་ཞེ་པོ་ཅིག་དཔེར་ན་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་ར། རྗེ་བཙུན་མི་ལ་རས་པ་དང་བླ་མ་མར་པ་ཟེར་མཁྱེན་གྱི་ར། རྗེ་བཙུན་མི་ལ་རས་པ་གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་བྱས་ལབ་ཀྱི་འདི་གོ་ཡོད་མ་རེད། ཡོད་མ་རེད། བླ་མ་མར་པས་ཀྱི་མན་ངག་རྡོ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 ག་གནང་ནས། ཨ་ནི་ཁོ་རང་སྒོམ་བརྒྱབ་ནས་རྟོགས་པ་མཐོ་པོ་ཕེབས་བཞག་རྒྱུ་དེ་འདྲ་རེད། ད་དེ་ཚོ་དེ་ཕལ་ཆེར་བཀའ་གདམས་མན་ངག་པའི་བརྒྱུད་པ་འདྲ་བོ་ཞིག་ཡིན་ས་རེད། ད་དེ་ཁྱེད་ཚོ་གཞུང་ཆེན་པོ་ཞེ་པོ་དེ་འདྲའི་སློབ་སྦྱོང་བྱས་དེ་འདྲའི་བྱུང་ཡོད་མ་རེད་ད། འགྲིག་སོང་། ད་མིའི་གདུལ་བྱ་དེ་ད་ག་སེ་མ་རེད་ད། དཔེ་སྐྱེ་བ་སྔ་མ་ནས་བཟུང་ནས་བག་ཆགས་ཞེ་པོ་ཡོད་དེ་ངས་དེ་འདྲའི་རེད་དེ་ཡོད་རེད། ཨ་ནི་ཚེ་འདི་ལ་ཡང་ཁོ་རང་དཔེ་ཚོགས་བསགས་སྒྲིབ་སྦྱང་ཤུགས་ཆེན་པོ་བྱས་ཡོད་རེད་ད། ཡ། ཆུ་ཚོད་ཕྱེད་ཀ་ལམ་སང་རྫོགས་སོང་། མགྱོགས་པོ་ཞེ་པོ་རྫོགས་སོང་ད་བས་ཁྱེད་ཚོས། ཆུ་ཚོད་ཕྱེད་ཀ་ལམ་སང་རྫོགས་སོང་ད། བྱས་ཙང་ད་དོན་དག་རྡོག་རྡོག་དེ་རེད་བ། དཔེར་ན་རྗེ་བཙུན་མི་ལ་རས་པ་སྐུ་ཚེ་འདི་ལ་ཡིན་ན་ཡང་། ཟངས་ཁང་དགུ་ཐོག་ཟེར་ནས་ཁང་པ་ཐོག་ས་དགུ་ནས་བཞེངས་ར། དཔེ་རྡོ་དེ་ཚོ་འཁྱེར་བྱས་ས་དེ་ཚོ་དབོར་ནས་དཔེ་ས་ས་མེད་དང་རྡོ་རྡོ་མེད་ཟེར་ཡ། དང་པོ་ཡར་གཅིག་བླངས་བྱས། ཨོ་ད་འདི་ཁ་སང་ང་ར་བཟི་བའི་ཁ་ཐུག་ལབ་དུས་ད་འདི་འགྲིག་མི་འདུག་ཟེར་རེད་ཨ། ད་འདི་ནོར་ཤག་ཟེར། དང་པོ་དེ་བ་ལ་ཁང་པ་ཡར་དེ་ལྷ་ཁང་དེ་ཟུར་གསུམ་འདྲ་བོ་བྱས། དེ་ནས་སྒོར་སྒོར་བཟོ་འདྲ་བྱས། མཐའ་མ་དེ་ལ་ད་དེ་འདྲའི་ས་དགུ་ཐོག་ཡར་བྱས། ད་ཚ་གྲོགས་བྱེད་དུས་ཡང་བླ་མ་མར་བཤིག་བཅུག་ཡིན་ཟེར། ས་ས་མེད་དང་རྡོ་རྡོ་མེད་ཡིན་ན་ཞིག་སྐྱེས་ཤོག་ཟེར། རང་འཇགས་ཕར་སྐྱེས་ཤོག་ཟེར། རྗེ་བཙུན་མི་ལས་དཔེ་རྡོ་དེ་ཚོ་དཔེ་བཀྱག་ཆེ་དྲགས་ནས་དཔེ་ཨི་ཁུང་ཕུད་བསྡད་ཡོད་ས་ར། རྒྱབ་ལོགས་གང་ང་དེ་འདྲའི་སྐུ་ལས་བསྐྱོན་དཔེ་ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཅིག་གནང་ཡོད་ས་ར། བྱས་ཙང་དེ་འདྲའི་གི་གདུལ་བྱ་དེ་ཚོ་ལ་ད་དཔེ་ཚོགས་ཀྱི་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་དེ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཁོང་ཚོ་ལ་ལབ་དུས་ཙམ་པ་ལ་ལས་སླ་བོ། ང་ཚོ་སྡིག་པ་ཆེན་པོ་རོ། ཁོང་ཚོ་སྡིག་པ་ཤུགས་ཆེན་པོ་དག་ཚར་ར། ད་ལབ་དུས་ལས་སླ་བོ་རེད། བྱས་ཙང་ངས་ཁྱེད་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། སློབ་གྲྭ་ཕྲུ་གུ་ཚོ་ངས་རྟག་པར་རེ་ཞིག་ཕ་གི་ལ་ལབ་གི་ཡོད། ཁྱེད་རང་ཚོ་ལ་དེ་ནན་པོ་ཅིག་ཞུ་གི་ཡོད། ཁ་ཤས་འདི་བ་ང་ཚོ་སློབ་གྲྭའི་ཞལ་འདོན་འདྲ་བོ་སྐྱོར། དགོང་དག་འདི་བ་ལ་ང་ཚོ་དེ་འདྲ་ཡོད་ཨ། ད་མྱོང་རོལ་བྱེད་ཀྱི་མི་འདུག་ཚོགས་བསགས་སྒྲིབ་སྦྱང་དངོས་གནས་དེ་རེད་ད། ཨ་ནི་སློབ་གྲྭའི་ཞལ་འདོན་སྐྱོར་དུས་འདྲ་བོ་ད་འདི་བ་ལ་སློབ་གྲྭའི་ལས་ཀ་བསྐུལ་གི་འདུག་ང་ཚོ་འདི་བ་ལ་གཙང་བཟོ་བྱེད་ག་ཤོག་དེ་འདྲ་ལབ་དུས་ཨ་ནི་ཁ་ཤས་མགོ་བདེ་པོ་ཡིན་ཡིན་མདོག་མདོག་འདྲ་བྱེད་ཀྱི་ད། ལས་ཀ་ལ་མ་འགྲོ་ནས་གཡོལ་བྱེད་ཀྱི་ད། བསོད་ནམས་བསགས་ཡ་དེ་ཡག་ཤོས་དེ་མི་ལ་ཕན་པ་དང་སྤྱི་ཚོགས་ལ་ཕན་པ་བྱེད་ཡ་དེ་ར། དེ་ལས་ལྷག་བསོད་ནམས་བསགས་ཡ་ཅིག་ག་བ་ཡོད་རེད་ད། ཨ་ནི་སྤྱི་པའི་གི་ལས་ཀ་གཙང་བཟོ་བྱེད་ཡ་དེ་དེ་ལས་བསོད་ནམས་བསགས་ཡ་ཅིག་ཡོད་མ་རེད་ད། དཀོན་མཆོག་ཡོད་མ་རེད་ཀྱང་། མ་ཎི་སྟོང་ཕྲག་མང་པོ་བགྲངས་བསྡད་པ་ལས་རོ། ཁྱེད་རང་ཚོ་སྤྱི་པའི་ལས་ཀ་ཅིག་དང་མི་གཞན་དག་ལ་ཕན་པའི་ལས་ཀ་བྱེད་ན་དེ་བསོད་ནམས་དངོས་གནས་རེད་ད། སྤྱོད་འཇུག་ཁོ་རང་ནང་ལ་གསུངས་ཡོད་དེ། སངས་རྒྱས་1000་ལ་མཆོད་པ་ཕུལ་བ་ལས་ཀྱང་གཞན་ལ་ཕན་པའི་ལས་ཀ་ཅིག་སྤྱི་ཚོགས་ལ་ཕན་པའི་ལས་ཀ་རྐང་གཅིག་བྱས་པ་དེ་ཕན་ཡོན་ཆེ་ཡ་ཡོད་རེད་ཟེར། སྤྱོད་འཇུག་ཚིག་ནང་ཡོད་རེད། ལེའུ་དང་པོའི་ཚིག་ནང་ཡོད་རེད། ཁ་ཤས་དེ་གོ་སྐབས་བཟང་པོ་དེ་མགོ་བདེ་བོ་འདྲ་ཅིག་ད། ད་དེ་སྤྱི་པའི་ལས་ཀ་དེ་ལ་འགྲོ་མ་དགོས་ན་ཁེ་བཟང་ཡིན་པའི་བཟོ་འདྲ་ཅིག་ད་ཡ། ད་དེ་ལྐུགས་པ་ཞེ་པོ་རེད་ད། དངོས་གནས་དྲང་གནས་ཚོགས་བསགས་དངོས་གནས་དྲང་གནས་དེ་རེད་ད། སྤྱི་པའི་འདི་བ་ལ་ཅིག་ཁྱེད་རང་ཚོ་སྤྱི་ཐབ་གཙང་མ་བཟོ་ག་འགྲོ་དགོས་ན་ད་ག་བ་འགྲོ་ན་ཚང་མ་ཧུར་ཐག་པ་ད་གཙང་མ་བཟོས། བསོད་ནམས་ལབ་ན་འདི་ད། ཆོས་བྱེད་ལབ་ན་དེ་རེད་ད། དེ་འདྲའི་ནམ་རྒྱུན་ཡོད། ཨ་ནི་ནང་ལོགས་ཚོ་སྒོ་དེ་ཚོ་རྒྱབ་ན་ནི་ཆོས་བྱེད་ཀྱི་ཡོད་ལབ་ན་འདི་ཆོས་དེ་ད་ག་འདྲ་ར་ཆགས་འགྲོ་ཡོད་མི་ཤེས་ད། དངོས་གནས་རེད་ད། འདི་ཁྱེད་རང་ཚོ་མཁྱེན་དགོས། ཅིག་བསོད་ནམས་ཡག་པོ་བསགས་ན་མི་ཟེར་དབང་ཐང་ཆེན་པོ་ཆགས་ཡ་དོ། མི་ཁ་ཤས་འདུག་ཁྱེད་རང་ཚོ་འཛིན་གྲྭ་གཅིག་པ་ནང་ལ་ཡོང་སྲིད་ཀྱི་རེད། ཕྲུ་གུ་གཅིག་ཁོས་སྐད་ཆ་བཤད་རྒྱུ་འདི་མི་ཚང་མས་ཀྱིས་ཁོ་ལ་དོ་སྣང་བྱེད་ཉན་གྱི་རེད། ཁོ་ལ་ཡང་མི་ཚང་མས་དོ་སྣང་ཡོད་རེད། མི་གཅིག་ཁོ་སྐད་ཆ་དྲང་པོ་ཅིག་དང་ལ་ཞེ་པོ་ཡག་པོ་ལབ་ན་ཁོའི་སྐད་ཆ་ལ་ཆ་འཇོག་ཟེར་མཁན་ཡོད་མ་རེད། ཡ་བྱེད་མཁན་ཟེར་ཡོད་མ་རེད། མི་དབང་ཐང་ཟེར་མཁན་ལོགས་ཀ་རེད་ད། ཁྱེད་རང་ཚོ་རྗེས་མ་སློབ་གྲྭ་རེ་ཐོན་ལས་ཀ་རེ་འཚོལ་ག་འགྲོ། སྤྱི་ཚོགས་ནང་ལས་ཀ་བྱེད་ག་འགྲོ། མི་ཁ་ཤས་ལམ་འགྲོ་ཞེ་པོ་ཡོད་རེད། ཁོ་མི་བསོད་ནམས་ཡོད་རེད། ཁོ་ལས་ཀ་ག་རེ་བྱེད་ནའི་ཁོ་དབང་ཐང་ཡོད་རེད། མི་ཁ་ཤས་སོ་སོ་ག་ཚོད་བྱས་བཞག་ན་གྲུབ་འབྲས་ཅིག་མེད་མཁན་དེ་འདྲ་ཡོད་རེད་ད། འདི་མི་སོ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 ་བསོད་ནམས་ཀྱི་རྒྱབ་རྟེན་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དེ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་སྤྱི་པ་བསོད་ནམས་བསགས་དགོས་རེད་ཟེར་སུ་གསུངས་བསྡད་ད། ང་ཚོ་གུ་རུ་འབུམ་ཚོགས་ཟེར་ཚོགས་དང་རྡ་རམ་ས་ལ་དེ་བ་ལ་མང་པོ་ཚོགས་བསྡད་ད་ང་ཚོ་དེ་བ། ཨ་ནི་ཡིན་ནའི་རྡ་རམ་ས་ལ་དེ་བ་ནས་ཡང་ང་ཚོ་དེ་འདྲའི་ཆོས་རིག་ལས་ཁུངས་ཀྱི་བཀའ་ཡིག་དེ་འདྲའི་ཡང་དེ་བ་བསོད་ནམས་བསགས་དགོས་ཟེར་ནས་གནས་ཆུང་གི་ལུང་བསྟན་དེ་འདྲའི་ཕེབས་བྱས། ད་ང་ཚོ་དེ་བར་མ་ཎི་བགྲང་ཡ་དེ་འདྲ་ཚོགས་འདུག་ཡ། ད་དེ་གས་ལས་ང་ཚོ་དེ་གནས་ཆུང་གི་ལུང་བསྟན་ལ་ཡིད་ཆེས་ན་འདྲ་མ་ཆེས་ན་འདྲ། སོ་སོ་མ་ཎི་བགྲང་སོ་སོ་བསོད་ནམས་བསགས་རོགས། དེ་བསོད་ནམས་བསགས་བདེན་པ་རོགས་ཡ། རོགས་ཡ་སྐད་ཆ་དྲང་པོ་བཤད་ན་རེད་བ། ང་ཚོ་དེ་ཚོ་སྣང་ཆུང་ཞེ་པོ་ཅིག་དང་། ཨ་ནི་དེ་ཡུ་ཨ་ནི་སོ་སོ་ནང་ལ་སོ་སོ་གཅིག་པོ་ཅིག་ཕྲེང་ག་རེ་ཞིག་གིན་མ་ཎི་རེ་བགྲང་། ག་རེ་ཡིན་ཟེར་གི་རེད། ད་དེ་སྤྱི་བཏང་ནི་ཁྱད་མཚར་ཞིག་ཏོ། ད་དེ་བྱེད་སྟངས་ལས་སྟངས་དེ་ཚོ་རེད་མ་རེད། ད་དེ་ཚོ་བསམ་བཏང་དགོས་རེད། ད་དགོངས་པ་བཞེས་དགོས་ཡ་གལ་ཆེན་པོ། ད་རྗེས་མ་ནས་སྤྱི་པའི་ལས་ཀ་སྤྱི་པ་གི་འདི་བྱེད་ཡ་དེ་ཚོ་ལ་རྒྱུན་ནས་འདི་བྱེད་རྒྱུ་མ་རེད། མཁྱེན་སོང་། འོ་ད་འདི་རེད། ཡ་ད་བཀའ་གདམས་མན་ངག་པ་ད་འདི་ཞུས་ཚར་ན་ང་བཞག་གི་ཡིན་ད་ལོ་དེ་རིང་གི་འདི། ད་བཀའ་གདམས་མན་ངག་པ་སུའི་བརྒྱུད་ནས་རེད་ལབ་ན། ཨ་ནི་དགེ་བཤེས་སྤྱན་སྔ་བ་དང་བྱ་ཡུལ་བ་ཟེར་ནས་བརྒྱུད་རེད་ཟེར་བ་ད། བཀའ་གདམས་པའི་བླ་མ་ག་རེ། དགེ་བཤེས་སྤྱན་སྔ་བ་ཟེར་ཅིག་ད། ཨ་ནི་བྱ་ཡུལ་བ་ཟེར་ཅིག་ད་འདི་ནས་འདི་ནས་མར་བརྒྱུད་བཞག་རྒྱུ་གི་ད་བཀའ་གདམས་པའི་གི་སློབ་སྦྱོང་བྱེད་སྟངས་འདི་ལ་ཨ་ནི་ག་རེ་བཀའ་གདམས་མན་ངག་པ་ཟེར་བ་ད། འགྲིག་སོང་། གསལ་པོ་ཆགས་སོང་ཚང་མ་ལོ། དེ་རིང་ང་ཚོ་སློབ་སྦྱོང་དེ་དེ་གས་བཞག་ར། འགྲིག་ས་རེད། འོ་འདིར་ད། ད་ང་ཚོ་གཉིས་པ་སྒོམ་གྱི་སྐོར་ལ་བཤད་བྱས། ད་སྒོམ་གྱི་སྐོར་ལ་པ་ཝར་པོའིན་ཊི་བཟོས་ཏེ་ང་འདི་བསྡད་ན་སྙོབ་ས་མ་རེད་ཕ་གི་ལ། པ་ཝར་པོའིན་ཊི་ལ་ངའི་ལག་པས་སྙོབ་ས་མ་རེད་ད། ཁ་སང་ངས་འདི་རྒན་ལ་མཆོད་མེ་ཅིག་ཞུས་ཡོད་པས། ལགས་སོ་ལགས་སོ། ཡ་ཡ། ཨ་ནི་པ་ཝར་པོའིན་ཊི་དང་པོ་ཏིས་དེ་བརྗེ་པོ་ཞིག་རྒྱག་དགོས་ར། ཤེས་ང་རང་ལག་པ་ལ་ཡོད་ན་སྐྱིད་འདུག་ང་རང་ཚོས་བྱེད་ཀྱི་བྱེད་ཀྱི་བཏང་ཡོད་ར། མི་ལ་ཡ་ནེམ་རོ་ནེམ་རོ་ལབ་ཡ་ལྕགས་སུ་འུ་རེ་ལྟ་ཡ། ད་ལྟ་བར་དུ་བསླབ་པ་འདི་གཅིག་གོ་བརྡ་ར་འཕྲོད་སོང་། ཤེས་ངས་བློ་སྦྱོང་ཚིག་བརྒྱད་མ་ད་ག་ཤོ་ལོ་ཀ་བདུན་མ་གཏོགས་ཡོད་མ་རེད། འདི་ངས་བསླབ་ཤག་ད་ཕ་ཏ་ཕཊ་ཚར་འགྲོ་རེད། ད་གས་དགོས་འབྱོར་བ་ར། ལམ་སང་མ་བསླབ་པ་བྱས་ཨ་ལས་སྔོན་ལ་རྒྱབ་ལྗོངས་འདི་ཆ་ཚང་ཅིག་བསླབ་བྱས་ཨ་ནི་ཁྱོད་ཚོས་བློ་སྦྱོང་ཚིག་བརྒྱད་མ་བསླབ་ན་ཀླད་པ་ལ་ཞུ་ཟུག་གི་རེད་ད། མཁྱེན་སོང་། འོ་འདི་བྱས། ཡ་ད་ང་ཚོ་ཡང་ཆུ་ཚོད་ཕྱེད་ཀ་འདི་སྒོམ་འདི་བྱས། ཨ་ནི་འདི་མཇུག་འདི་ལ། འདི་ཡིན་ད་ང་ཚོ་ག་ལབ་རེད། འདི་མཇུག་འདི་ལ་ཨོ་ཧོ། ཨོ་ད། ཡ་ཡ། ད་འདི་དཔེ་འཛུལ་འགྲོ་འདུག་དཀོན་མཆོག་ང་ལ་བདེ་བོ་ཡོད་ས་མ་རེད། གདན་འདི་བོར་འཛུལ་འགྲོ་འདུག་མ། ཨ་ཡ། དཀོན་མཆོག་གསུམ་རྦད་འཛུལ་འགྲོ་འདུག་ད། ད་ཁྱེད་ཚོ། འདི་འབྲུག་དེ། འདི་མ་གར་ནས་རྒྱ་ལ་འབྲུག་མ་རེད། འདི་དགའ་དགོས་རེད། འདི་ག་བ་ལ་དགའ་དགོས་ཧ་གོ། འདི་འགྲོ་ན་ད་ང་ལག་པ་ལ་སྤྲད་འགྲིག་འདུག་དེ་ནས་ངས་ཕྱེ་བཞག་འདི་འགྲོ་རོགས་བྱེད་ན་ད་ང་ལ་སྤྲད་འགྲིག་འདུག་དེ་ནས། འདུག་དེ། འོ་ད་འདི་ད་གིན་ང་ལ་དགོས་ཀྱི་ཡོད་རེད། ང་ཕ། ཡ་ཡ། འོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ལ། ད་ལེ་ཡི་ཟེར། འོ་ཧོ་འགྲོ་མ་སོང་གི། ཏེ་སྟེ། ངས་འདི་ནས་སྙོབ་མ་སྙོབ་ཅིག་ཡོད་སར་ད། འོ་ད་སླེབས་སོང་། ད་སླེབས་སོང་། ཡ། ད་དེ་རིང་ང་ཚོ་སྒོམ་གྱི་སྐོར་ལ་བཤད་ཡ་བྱེད། ད་ཆུ་ཚོད་ཕྱེད་ཀ་བཤད་ཡ་ན་ངས་ཆུ་ཚོད་ཕྱེད་ཀ་འདི་བཀག་ཨ་ནི་འདིའི་རྗེས་ལ་ང་ཚོ་ཆུ་ཚོད་ཕྱེད་ཀ་དྲི་བ་དྲིས་ལན་ཟུར་བྱས། དྲི་བ་དྲིས་ལན་འདི་ཚར་སོང་ན། ང་ཚོ་ཡང་ང་མར་ལོག་འགྲོ་ཡ་བྱས། སང་ཉིན་ང་ཡར་སླེབས་ར་མུ་མཐུད་ནས་བཀའ་གདམས་པ་འདི་མུ་མཐུད་ནས་འགྲོ་རྒྱུ་བྱས། ཡ་ད། ད་དང་པོ་ཁྱེད་རང་ཚོ་ལ་ཞུ་ཡ་ལ་ཡ། སྒོམ་ལབ་ན་ག་འདྲས་ཅིག་ལབ་ཡོད་འགྲོ་འདུག་དང་པོ། ཁྱེད་ཚོ་བསམ་ཚུལ་བཤད་དང་མི་གཅིག་རེ་མི་རེ་རེ་གལ་མ་རེད། སྒོམ་ལབ་ན་ག་འདྲས་ཅིག་ལབ་ཡོད་འགྲོ་འདུག་ནམ་རྒྱུན། སྒོམ་ཟེར་ན་ག་རེ་བསམ་གི་འདུག་ཁྱེད་རང་ཚོ། གཅིག་ལབ་དང་གལ་ཡོད་མ་རེད། སེམས་པ་རྩེ་གཅིག་ཏུ་གནས་པ། བྱ་བ་བྱེད་པ་ལ་སྒོམ་ལབ་རེད་ཟེར། བྱ་བ་གཅིག་ལ་བྱེད་བྱེད་པར་འདི་བ་ལ་གོམས་ལབ་ཀྱི་རེད་ཟེར། གཞན་དག་ཡོད་བསམ་ཚུལ། ད་ད་ནང་ང་ཚོ་སྒོམ་ལབ་ཡ་ཞིག་འདུག་ཨིན་ཇི་གི་ཚིག་ལ་མེ་ཌི་ཊེ་ཤན་ལབ་ཡ་དེ་རེད་ད། རེད་བ། གོམས་འདྲིས་བསྟེན་ནས་སྒོམ་ཟེར་ཡ་ཅིག་ད་ལྟ་མོས་ལབ་ཡ་ཅིག་ཡོད་རེད་བ། དེ་སྒོམ་ཟེར་ཡ་ཅིག་ཡོད་རེད་ཚིག་ཅིག་ཡིན་ནའི་ད་ལྟ་ང་ཚོ་སྒོམ་ལབ་ཡ་དེ་སྐད་ཆ་དེ། སེམས་ལ་གོམས་འདྲིས་བསྟེན་ནས་སྒོམ་ཡ་དེ་ར་མེ་ཌི་ཊེ་ཤན་ལབ་ཡ་དེ་རེད། ད་འོ་ན་སྒོམ་ལབ་ཡ་ངོ་མ་ག་རེ། ངས་ནམ་རྒྱུན་སྟབས་བདེ་བོ་ཅིག་ད་འདི་ངས། ག་ལ་ནི་ཁྱེད་རང་ཚོ་མ་ཡིན་བོད་པའི་སྤུ་གུ་ལ་ང་ད་ཞེ་དྲག་བཤད་མ་མྱོང་། སྒོམ་གྱི་སྐོར་ལ་སློབ་ཁྲིད་ཞེ་དྲག་བྱེད་མ་མྱོང་། ད་ཕྱི་རྒྱལ་ལ་འོ་རེད། རྒྱ་གར་སྤུ་གུ་ཚོ་ལ་དཔེ་མང་པོ་བཤད་ཚར། ད་ཕལ་ཆེར་སྦེང་ལོར་ཡོད་དེ་བ་ཁོ་ར་100་ལྷག་ཙམ་འགྲོ་ཤག་ང་། སློབ་གྲྭ་ཁག་དང་དེ་བ་སྐད་ཤོད་ཡོད་ར། ད་སྦེང་ལོར་དང་དེའི་ཀོ་ལེཇ། རྒྱ་གར་མཐོ་སློབ་འདྲ་བོ་དང་ད་རྒྱ་གར་གྱི་སློབ་གྲྭ་འདྲ་བོ་གང་ག་བརྩིས་འོང་དུས་100་ལྷག་ཙམ་འགྲོ་ཤག་ད་ལྟ། ད་ལྟ་རྒན་ལགས་ཀྱིས་ཁྱེད་རང་ཚོ་ངའི་སི་ཝི་ལ་རེ་ཟུ་མེ་དེ་སྤྲད་ཡོད་གསུང་གི་འདུག་དེ་ནང་ལ་ཆ་ཚང་འཁོད་ཡོད་མ་རེད། ད་ལྟ་བྲིས་དགོས་ན་ཞེ་པོ་རིང་པོ་ཆགས་ཀྱི་འདུག་འདི་ཚང་མ་བྲིས་དེ་ནས་ཆོད་ས་ཡོད་མ་རེད་བ། ཡ་ད་འདི་རེད། ཡ། ད་ནམ་རྒྱུན་ངས་སྒོམ་ལབ་དུས་སྟབས་བདེ་བོ་ཅིག་ལ་དེ་འདྲ་ལབ་ཡོད། དཔེ་ཆ་ནང་ཡོད་རྒྱུ་དེ་ད་ག་རེད། ད་དོན་དག་དེ་ད་ག་རང་ཚང་དེ་རེད། ངས་བཟོས་བཞག་རྒྱུ་དེ་འདྲ་གང་ཡང་མ་རེད་ད། སེམས་རྩེ་གཅིག་ཏུ་བསྡད་ལབ་ཞིག་འདུག་དེ་གཅིག་པོ་གིས་སྒོམ་ཆགས་ཀྱི་ཡོད་རེད་ལབ་ན་སྒོམ་ཡག་པོ་ཆགས་ཀྱི་ཡོད་མ་རེད་ད། སེམས་རྩེ་གཅིག་ཏུ་བསྡད་ནས་ག་རེ་དགོས་ལབ་ན། མི་དེ་རྣམ་དཔྱོད་ཤེས་རབ་དགེ་མཁན་ཅིག་དགོས་རེད་ད། དེ་ལ་སྒོམ་ཟེར་ད། སེམས་རྩེ་གཅིག་ཏུ་བསྡད་ཡོད་རེད་ད་ཁྱེད་རང་། ཡིན་ནའི་ཁྱོད་སློབ་སྦྱོང་འགྲོ་ད་ག་རེ་མི་རིག་པ་གྲུང་པོ་ཡོད་ར། ཁྱོད་ནི་ཆ་ཡ་མེད་མཁན་དེ་ནི་ཡིན་ན་སྒོམ་ཟེར་ཡག་པོ་ཆགས་ཀྱི་ཡོད་མ་རེད་ད་མི་དེ། སྒོམ་དངོས་གནས་དེ་ག་རེ། སེམས་རྩེ་གཅིག་ཏུ་བསྡད་པ་མ་ཟད་མི་དེ་ལ་རྣམ་དཔྱོད་སློབ་སྦྱོང་ཡར་རྒྱས་ཞེ་པོ་འགྲོ་དགོས་པ་རེད་ད། ནོ་ལེཇ་ཞེ་པོ་ཆགས་ཡོད་ད་མི་དངོས་གནས་སྒོམ་ཡག་པོ་རྒྱག་མཁན་དེ་ལ། སྒོམ་ཉམས་ལེན་ཡག་པོ་ཡོད་མཁན་མི་དེ་ལ་སློབ་སྦྱོང་ཡག་པོ་ཡོད་ད། འདི་སྒོམ་དངོས་གནས་ཡག་པོ་ཆགས་ཡོད་ད། ཡང་སེམས་པ་རྩེ་གཅིག་ཏུ་འདུག་དེ་ནས་ཡང་སོ་སོ་ཅིག་སློབ་སྦྱོང་འགྲོ་ཁ་ཡར་རྒྱས་འགྲོ་ཡ་མེད་ན་རོ། འདུག་སྒོམ་དེ་ཡིན་ན། ཨ་ནི་ཡང་འདི་གཅིག་བྱས་སེམས་པ་སྐྱིད་པོ་ད་ཡོང་སྲིད་ཀྱི་རོ་མི། བསམ་བློ་འདྲ་མི་འདྲ་མ་བཏང་བྱས་ན་དེ་རིང་སང་ཉིན་སེམས་མ་སྐྱིད་པ་ཆགས་ཡ་དེ་བསམ་བློ་འདྲ་མི་འདྲ་བཏང་ཆེ་དྲགས་ནས་ཡོང་གི་ཡོད་ར། རེད་མ་རེད། འདྲ་མ་འདྲ་བསམ་བློ་འཁོར། ཨ་ནི་སེམས་པ་མི་སྐྱིད་པ་བཟོ་གི་ཡོད་ར་ཡ། དེ་ཡ་གཅིག་སེམས་དེ་ཞི་བདེ་བག་ཕེབས་བྱས་ནས་ད་འདུག་བསྡད་ཀྱི་ཡོད་ཀྱི་རེད། ད་དེ་ནས་སྒོམ་ཡག་པོ་ཅིག་ད་ཆགས་ཀྱི་ཡོད་མ་རེད་ད། མཁྱེན་སོང་། སྒོམ་ཡག་པོ་ཅིག་ད་ཆགས་ཀྱི་ཡོད་མ་རེད། སྒོམ་དངོས་གནས་ཡག་པོ་དེ་ག་དུས་ཆགས་ཀྱི་ཡོད་ལབ་ན། སྒོམ་རྒྱག་མཁན་མི་དེ་ག་འདྲས་ཅིག་རེད་ལབ་ན། སྒོམ་རྒྱབ་པའི་སྒང་ལ་སེམས་རྩེ་གཅིག་ཏུ་བསྡད་པ་མ་ཟད། དཔེར་ན་སངས་རྒྱས་ཀྱི་སྐུ་འདྲ་བོ་ཅིག་སྒོམ་གྱི་ཡིན་པ་ཡིན་ན། སངས་རྒྱས་ཀྱི་སྐུ་དེ་ལ་ཡ་ད་དཔེ་ཕྱོགས་ཡོངས་སུ་རྫོགས་པ་ནས་ལྟ་ཐུབ་མཁན་ཅིག་རྩེ་གཅིག་ཏུ་བསྡད་པ་མ་ཟད་སངས་རྒྱས་ཀྱི་སྐུ་དེ་ལ་ཨིན་ཇིའི་ཚིག་ལབ་ན་རོ་ཌི་མེན་ཤན་ལབ་ཀྱི་འདུག་ཕྱོགས་ག་ས་ནས་ལྟ་ནས་དཔྱད་པ་བྱེད།